ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཕྱི་ཟླ་6པ་གི་ཚེས་22ནས་23བར་ཉིན་གཉིས་ཀྱི་རིང་། རྒྱལ་སྤྱིའི་གྲོས་ཚོགས་ཡི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་8པ་དེ་དབུ་འཛུགས་གནང་གི་ཡོད་པ་རེད། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དང་པོ་དེ་ཕྱི་ལོ་1994ལོ་ལ་རྒྱ་གར་རྒྱལ་ས་ལྡི་ལི་ལ་སྐོང་ཚོགས་གནང་རྗེས། དེ་ནས་རིམ་པས་ཡུ་རོབ་ལུང་པ་ལི་ཐུ་ནི་ཡ་དང་། ཨ་རིའི་རྒྱལ་ས་ཝ་ཤིང་ཏོན། སི་ཀོ་ཊི་ལན་ཌི་རྒྱལ་ས་ཨེ་ཌིན་བྷར་གྷ། ཨི་ཊ་ལིའི་རྒྱལ་ས་རོམ། ཁ་ན་ཌའི་རྒྱལ་ས་ཨོ་ཊ་ཝ། དེ་ནས་2019ལོ་ལ་ཡུ་རོབ་གླིང་ཕྲན་ནང་ཡོད་པའི་གི་ལ་ཐི་ཝི་ཡ་གི་རྒྱལ་ས་རེ་ག་ཏུ་ཉིན་བཞིའི་རིང་གི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་7པ་དེ་ཚོགས་འདུག་སྐབས་དེ་ལ་རྒྱལ་ཁབ་25ནས་ཁྱོན་མི་གྲངས་100ལྷག་ཙམ་མཉམ་འཛོམས་བྱས་འདུག་ད་ཐེངས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཚོགས་ཆེན་ཐེངས་8པ་གི་ཐོག་ལ་རྒྱ་གར་ནས་ཆེད་དུ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་ཡིས་དབུས་པའི་གི་སྤྱི་འཐུས་10དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་། སྐུ་ཚབ་དོན་གཅོད་རྣམ་པ། གཞན་ཡང་འཛམ་གླིང་ཡུལ་གྲུ་འདྲ་མིན་གྱི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་མི་དང་མཁས་དབང་སོགས་ཚོགས་བཅར་གནང་གི་ཡོད་པ་རེད། དེར་ང་ཚོའི་སྒྲ་འཇུག་ཁང་དུ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་པ་གཉིས་གདན་ཞུ་གྱིས་ཚོགས་ཆེན་ཐེངས་8པ་དང་འབྲེལ་བའི་གི་དགའ་སྟོན་གནས་བཤད་ཁག་ཅིག་དང་། གཞན་ཡང་གནད་དོན་འགའ་ཤས་ཀྱི་སྐོར་ལ་གླེང་མོལ་བྱེད་ཀྱི་ཡིན། ཁྱེད་རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ད་ལྟ་འདི་དང་པོ་ཚོགས་གཙོ་བཅར་འདྲི་ཞུ་ཡ་དེ། ད་ལོའི་རྒྱལ་སྤྱིའི་ཝ་ཤིང་ཏོན་ཌི་སི་ལ་ཚོགས་པ་དེ་ལོ་25རྗེས་ལ་ཅིག་རེད་ཤག་ཕྱི་ལོ་1997ལོ་ལ་ཚོགས་པའི་སྐབས་སུ་ད་ལྟ་ཨ་མི་རི་ཀ་གི་སྲིད་འཛིན་བིལ་ཁི་ལིན་ཏོན་གྱིས་གསུང་འཕྲིན་ཅིག་གནང་ནས། ཨ་ནི་ཚོགས་འདུ་དེ་འདྲ་ཅིག་འགོ་བཙུགས་གནང་བ་རེད་ཤག་ད་ལྟ་ཚོགས་ས་གཏན་འཁེལ་བ་དང་སྐུ་མགྲོན་གཙོ་བོ་སུ་སུ་ཕེབས་ཀྱི་ཡོད་ན། རེད། ད་ང་ཚོ་དེ་རིང་འདི་རླུང་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མར་འཚམས་འདྲི་ཞུ་ཡ་དང་ཆབས་ཅིག་དེ་རིང་ང་ཚོ་འདི་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ད་ཐེངས་8པ་དེ་ད་སྔོན་འགྲོའི་གི་གྲ་སྒྲིག་འདྲ་བོ་བྱས་ནས་ཁོང་ཚོགས་གཙོ་གཞོན་པ་ངོས་ནས་འདི་ཝ་ཤིང་ཏོན་ཌི་སི་ལ་ཚུར་བཅར་བསྡད་ཡོད། དེ་འདི་རྩ་བའི་ད་གི་གོང་དུ་བྱུང་རིམ་གསུངས་པ་གཞིར་བཟུང་རེད། དེ་འདི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་རྩ་བའི་ད་སྔོན་མ་གི་དབུ་འཛུགས་གནང་སྟངས་བྱས་པ་ལྟར་ཡིན་ན། ད་གྲོས་ཚོགས་ལུང་པ་སོ་སོ་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་ཡོད་རེད། དེ་དང་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ས་གནས་དེ་ལ་ཡོད་པ་ཡིན་ན། དེ་འདྲས་ཀྱི་མཉམ་འབྲེལ་གྱི་ཐོག་ནས་ཚུགས་གནང་རྒྱུ་ཆགས་ཀྱི་ཡོད་རེད། དེ་ནི་ད་ལྟ་ང་ཚོ་ཝ་ཤིང་ཏོན་ཌི་སི་ལ་ཐེངས་8པ་ཚོགས་ཡ་དེ་ད་གཙོ་བོ་ས་གནས་ལ་ཡོད་མཁན་གྱི་ད་དོན་གཅོད་བྱས། ཨ་ནི་ད་ག་ནང་བཞིན་ICTརེད། ཨ་ནི་ལྷོ་བྱང་ཨ་རི་གི་སྤྱི་འཐུས་རྣམ་པ་གཉིས་ཐོག་ནས་ད་སྔོན་མ་ནས་ཟླ་བ་ཁ་ཤས་སྔོན་ནས་གོ་བསྡུར་བྱས་ནས་དེ་འདྲའི་སྔོན་འགྲོའི་གྲ་སྒྲིག་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ནི་ཐོག་མའི་ཆ་ལ་ང་ཚོ་ད་ཨ་རི་གི་གྲོས་ཚོགས་ནང་གི་གནད་ཡོད་མི་སྣ་རེད། ལྷག་པར་དུ་ད་ང་ཚོ་ལ་དུས་རྒྱུན་དུ་ནས་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་འབྲེལ་བ་ཞུས་པ་ཆགས་བསྡད་རེད། གཙོ་བོ་ད་དེའི་སྐུ་མགྲོན་འདི་ད་ང་ཚོ་ད་ལྟའི་ཆ་ལ་ཨ་རི་གྲོས་ཚོགས་འོག་མའི་གི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་ཕེབས་ཡ་གཏན་འཁེལ་བསྡད་རེད། ནི་ཁོ་རང་གི་གསུང་བཤད་གནང་ཡ་དེ་འདྲ་ཆགས་བསྡད་རེད། ད་ཨ་རི་འཛིན་སྐྱོང་གི་ཕྱོགས་ནས་ད་ང་ཚོ་འབྲེལ་བ་ཞུ་བསྡད་ཀྱི་ཡོད། ཡིན་ན་ད་གནས་སྟངས་ག་འདྲ་ཆགས་འོང་ད་ལྟའི་ཆ་ལ་ང་ཚོ་གསལ་པོ་ཞུ་ཤེས་ཡ་མི་འདུག་ལགས་སོ། ཨ་ནི་ད་ལྟ་འདི་ཚོགས་ཆེན་འདི་གནད་འགག་ག་རེ་ཆགས་ཀྱི་ཡོད་རེད། ད་ལྟ་འདི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ད་ཅི་གནད་འགག་འདྲ་བོ་གཙོ་བོ་དེ་ག་རེ་རེད། རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཚུགས་དགོས་ཡས་དེ། རྒྱལ་ཁབ་སོ་སོ་སོའི་ནང་ལོགས་ལ་ཡ་ཨ་ནི་ཅིག་ཆབ་སྲིད་ཀྱི་སྲིད་བྱུས་ཟིན་ཡས་ཡིན་པ་ཡིན་ནའི་རེད། ཐག་གཅོད་ག་འདྲས་ཤིག་གནང་གི་ཡོད་པ་ཡིན་ནའི་གྲོས་ཚོགས་ཀྱི་ཐོག་ནས་གནང་དགོས་དུས་ཙ་ནས། དེ་འདྲའི་གནད་འགག་ཅིག་ཐོག་ནས་བོད་ཀྱི་གནད་དོན་དེ་ལ་ཡ་རྩ་བའི་རྒྱ་ཆེ་མང་ཚོགས་ནས་ཨ་ནི་ཅིག་རྒྱབ་སྐྱོར་གྱི་རྣམ་པ་ག་ཚོད་ཤུགས་ཆེན་པོ་ཡོད་པ་ཡིན་ནའི་མེད་པ་ཡིན་ནའི་གི་མཐའ་མ་དེ་ལ་ཡ་གྲོས་ཚོགས་ཀྱི་ཐོག་ནས་ཨ་ནི་དེའི་ཐོག་ལ་ཡ་བཞེངས་ཕྱོགས་ཅིག་ག་འདྲས་ཤིག་གཏན་འབེབས་ཡོང་གི་འདུག་པས། གྲོས་ཚོགས་ཀྱི་ཐོག་ནས་དེའི་ཐོག་ལ་ཡ་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྱུར་འགྲོས་དང་གཞིགས་པའི་གི་ཨ་ནི་བོད་ཀྱི་གནད་དོན་ཐོག་ལ་ཡ་ཅིག་འགྱུར་བའི་གི་རེ་བ་ག་འདྲས་ཤིག་འདུག་པ། འདི་གས་འདི་ལྟ་ཡས་ཀྱི་ཆེད་དུ་གཙོ་བོ་ཅིག་འདི་ཆགས་ཀྱི་ཡོད་རེད་ཞུ་ཡིན། ཨ་ནི་ཚོགས་གཙོ་ད་ལྟ་ཅིག་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཕལ་ཆེར་30ཙམ་ཅིག་ཡོད་ས་རེད། འཛམ་བུ་གླིང་ཡོངས་ལ། ཨ་ནི་30ཆ་ཚང་ད་ལོའི་ཚོགས་འདུ་འདི་ཐོག་ན་ཕེབས་ཐུབ་ཀྱི་ཡོད་ན་མེད་ན། ད་འདི་རེད། ང་ཚོ་གཙོ་བོ་དེ་ད་ལུང་པ་20ལྷག 30ཡར་མར་ཅིག་རེད། ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་མཁན་གྱི་ད་རྒྱལ་ཁབ་ཁག་ཡོད་རེད་བ། ད་དེ་ཚོ་ཚང་མ་ང་ཚོ་འབྲེལ་བ་ཞུ་གི་ཡོད་རེད། ད་ཁོ་རང་ཚོ་ཕེབས་ཡ་གི་ཅིག་ཐུགས་འདོད་ན་མ་སོང་ན་ཆ་ཚང་ཡོད་རེད། ཡིན་ན་ད་ང་ཚོ་ད་འདི་ཆ་འདྲ་བ་ན་ཐོག་མའི་ཆ་ལས་བྱས་པ་ན་ཕལ་ཆེར་རྒྱལ་ཁབ་25ཙམ་ནས་ཡོང་ཐུབ་ཡ་གི་རེ་བ་འདྲ་བོ་ཅིག་བྱུང་སོང་། ཡིན་ན་ད་དེ་བར་དུ་ལ་ཁོ་འགྱུར་བ་མང་པོ་ཅིག་འགྲོ་བསྡད་ཀྱི་འདུག་ལགས་སོ། དེ་ཡིན་དུས་ཕྱོགས་ཡོངས་ཀྱི་སྒེར་སོ་སོ་གི་གནས་ཚུལ་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཡུ་རོབ་འདྲ་བོ་ན་ཤར་ཡུ་རོབ་ཀྱི་དམག་འཁྲུག་གི་གནས་སྟངས་རེད། ཨ་ནི་ལུང་པ་སོ་སོ་གི་གྲོས་ཚོགས་ཚོགས་ཡ་དང་དེ་འདྲས་ཀྱི་དུས་ཚོད་དེ་འཁེལ་བསྡད་དེ་འོང་ཕ་གིའི་སོ་སོ་གི་ས་གནས་དེ་ལ་གལ་ཆེ་བ་བརྩི་བསྡད་ཡ། འོང་ང་ཚོ་ངོས་ནས་ད་ཅིག་ང་རང་ཚོ་ལ་འདི་ནི་ཁོ་ ཁོ་རང་ཚོ་འོང་ཕྱོགས་གཅིག་ནས་ཀྱི་དྲ་རྒྱ་ནས་མཉམ་ཞུགས་བྱེད་ཡ་དང་། ལགས་སོ། དེ་ག་ནང་བཞིན་གྱི་བརྙན་འཕྲིན་གྱི་ཐོག་ནས་གཏམ་བཤད་གནང་ཡ་དང་དེ་འདྲས་ང་ཚོ་ད་ཕྱོགས་ཡོངས་ནས་བསྡོམས་པ་ཡིན་ན་ཕལ་ཆེར་མཛད་སྒོ་25ཡར་མར་ཅིག་ཆགས་ཀྱི་མེད་ན་བསམ་བསམ་འདྲ་བོ། ལགས་སོ། ད་ལྟ་དེ་འདྲ་ཅིག་ཡིན། ད་ལྟ་ཁྱེད་རྣམ་པ་ཚོ་གི་ད་གྲོས་ཚོགས་འཐུས་མི་ཚོགས་ཆེན་འདི་མ་ཚོགས་ད་ཉི་མ་འགའ་ཤས་ཅིག་མ་གཏོགས་ཡོད་མ་རེད། ད་འདི་22ནས་འགོ་བཙུགས་པ་ཡིན་ན། ད་འདི་སྐབས་སུ་ཅིག་གཞུང་འབྲེལ་གྱི་གསར་འགོད་གསལ་བསྒྲགས་དེ་འདྲ་གས་སྤེལ་མ་སོང་། ཨ་ནི་ཅིག་ཏོག་ཙམ་ཅིག་གསང་བ་བྱེད་ཀྱི་མེད་འགྲོ་བསམ་ས། དེ་བྱས་ཡོང་དུས་ཨ་ནི་འདི་ཅིག་འདི་ལ་ཡང་ཅིག་དམིགས་བསལ་གས་ཡོད་རེད་པས། ཤུགས་རྐྱེན་འདྲ་པོ་གས་སླེབས་ཀྱི་ཡོད་རེད་པས། སྔོན་མ་ཡང་ཐེངས་མ་གཅིག་རྒྱ་གར་རྒྱལ་ས་ལྡི་ལི་ལ་1918ལོ་ལ་ཅིག་ཚོགས་པའི་སྐབས་སུ་ཡང་ཅིག་ཚོགས་མ་ཐུབ་ཕྱིར་འགྱངས་བྱུང་ཡས་ཀྱི་གནས་ཚུལ་དེ་འདྲ་བྱུང་འདུག་རྒྱ་གར་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་སྐོར་ལ་དཀའ་ངལ་ཟེར་ནས། ད་ལྟ་ཨ་རིའི་ནང་ལོགས་ལ་དེ་འདྲ་ཡང་ཤུགས་རྐྱེན་དང་དཀའ་ངལ་འཕྲད་པ་གི་ཡོང་གི་ཡོད་ན་མེད་ན། ད་དེ་ཚོ་སྤྲད་ག་རེ་ཟེར་གི་རེད། ད་ང་ཚོ་ཞིབ་ཚགས་པོ་ཞེ་པོ་ཅིག་ཞུ་ཐུབ་ཀྱི་མ་རེད་བསམ་གི་འདུག་ད་ལུང་པ་སོ་སོའི་གི་གནས་སྟངས་དང་སྐབས་དང་དུས་ཀྱི་ད་ཁོར་ཡུག་གི་གནས་སྟངས་དེ་ལ་བརྟེན་ནས་ཀྱི་གཞུང་སོ་སོ་རེད། གྲོས་ཚོགས་སོ་སོའི་ངོས་ནས་འོང་ཐག་གཅོད་བྱེད་ཕྱོགས་དེ་མ་འདྲ་བ་ཞིག་ཡོང་གི་འདུག་བ། ད་ད་ལྟ་འདི་ད་འདི་ཆ་འདྲ་བ་ཡིན་ན་ང་ཚོ་གསར་འགོད་གསལ་བསྒྲགས་འདྲ་བོ་ད་ལྟ་དམིགས་བསལ་གྱི་ཞུས་མེད། ག་རེ་ཟེར་ན། ད་རྩ་བའི་ད་ཁ་སང་འདྲ་བ་ཡིན་ན་ང་ཚོ་ཉིན་གང་ད་ལས་རིམ་སྒྲིག་ཡ་དང་དེ་འདྲ་བྱས་ནས་དུས་ཚོད་དེ་འགོར་བསྡད་ཀྱི་འདུག་ད་མཛད་རིམ་དེ་མ་བསྟན་ཆ་ཚང་ཅིག་འཁེལ་ཐུབ་ཀྱི་ཡོད་མ་རེད། དེ་འདྲ་གི་ཐོག་ནས་དུས་ཚོད་འགྱངས་ཀྱི་འདུག་ཨ་ནི་ཕྱོགས་གཅིག་ནས་ད་ལྟ་གོང་དུ་གསུངས་པ་ནང་བཞིན་གྱི་གྲོས་ཚོགས་འཐུས་མི་སྒེར་སོ་སོ་ད་ཚོ་འདི་བཅར་ཡ་ལ་མངོན་གསལ་དོད་པོ་བྱུང་བ་ཡིན་ན་འོང་ཕ་གིའི་ལུང་པ་དེ་ཡི་གི་རྒྱ་ནག་གི་གཞུང་ཚབ་མཚོན་པའི་གི་འོང་སོ་སོའི་ཆབ་སྲིད་ལངས་ཕྱོགས་དང་སོ་སོ་གི་གནས་སྟངས་འབྲེལ་བའི་ཐོག་ནས་འོང་ཅིག་ཕེབས་ཐུབ་མིན་གྱི་གནས་སྟངས་དེ་འདྲ་ཡོང་གི་ཡོད་པའི་བཟོ་འདྲ་ཅིག་འདུག་ལགས་སོ། ཡིན་ན་ད་ལྟ་ང་ཚོ་ཅིག་གསལ་པོ་བྱས་ནས་ཞུ་ཐུབ་ཀྱི་མི་འདུག་ད་དེ་ག་ལེ་རིམ་པས་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་ད་ལོ་འདི་ཚོགས་ཆེན་ཐེངས་བརྒྱད་པ་གི་ཐོག་ལ་ཡང་དམིགས་བསལ་ཁྱེད་རྣམ་པ་ཚོ་མཛད་རིམ་སྒྲིག་སྡོད་དུས་བརྗོད་གཞི་ག་རེ་འདྲ་པོ་ཅིག་ཡིན་ན། འདི་འདྲ་ཅིག་ལྟ་ཡོང་དུས་གཅིག་དེ་མི་མང་ཚོ་གོ་རྟོགས་སྤེལ་ཡ་དང་ཕར་ཚུར་བསམ་ཚུལ་བརྗེ་ལེན་དེ་འདྲ་འདྲ་པོ་ཅིག་ཡིན་ས་རེད། ད་ལོའི་གི་གླེང་གཞི་གཙོ་བོ་འདྲ་པོ་ཅིག་ཁག་ག་རེ་ཡིན་ན། གླེང་གཞི་གཙོ་བོ་དེ་དང་པོ་དེ་ལ་ཡ་ད་ཨ་རིའི་གི་ཐོག་ནས་བོད་ཀྱི་གནད་དོན་གྱི་ཐོག་ལ་ཡ་ཁྲིམས་འཆར་མང་པོ་ཅིག་གཏན་འབེབས་བྱས་ཡོད་རེད། ཁྲིམས་འཆར་གཏན་འབེབས་བྱས་པ་གཞི་བཟུང་གིས་ཨ་ནི་དེ་ལ་གཞིགས་པའི་གི་ཨ་ནི་རྒྱ་ནག་ལ་ཡ་བརྡ་ལན་ཅིག་འདུག་སྤྲད་ཐུབ་པ་བྱུང་ཡོད་རེད། དེ་ཡིན་དུས་དེ་རིང་མཉམ་ཞུགས་ད་བྱེད་མཁན་ཚོ་རྒྱལ་ཁབ་20་རྩ་གྲངས་ཅིག་ནས་ཕེབས་ཡོང་པའི་སྐབས་ལ་ཡ་དེ་འདྲའི་སོ་སོ་སོའི་གི་རྒྱལ་ཁབ་ཀྱི་ནང་ལོགས་ལ་ཡ་སོ་སོའི་རྒྱལ་ཁབ་ཀྱི་ཨ་ནི་ཅིག་ཁྲིམས་དང་སྒྲིག་གཞི་ལ་གཞིགས་པའི་གི་བོད་ཀྱི་ཐོག་ལ་ཡ་དེ་འདྲའི་གི་གནས་བབ་ཅིག་བྱེད་ཐུབ་ཀྱི་ཡོད་དམ་མེད། དེ་འདྲའི་གི་ཅིག་ག་སོགས་རེད་ད། ཨ་རི་གིས་ག་རེ་གནང་ཡོད་རེད་པས། གནང་སྟངས་ག་འདྲས་གནང་ཡོད་རེད་པས། དེ་བརྗེ་ལེན་གྱི་ཐོག་ནས་སོ་སོའི་རྒྱལ་ཁབ་ནང་ལོགས་ལ་ཡ་འདི་གས་དེ་ཅིག་ཐབས་ལམ་རུ་ག་རེ་འདུག་འདི་བཙལ་ཡས་ཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ལ་ཡ་ད་ང་ཚོ་བོད་ཀྱི་འཐབ་རྩོད་ཀྱི་ད་སྒྲུང་འདྲ་པོ་དེ་ད་ལྟ་བར་དུ་ད་ང་ཚོའི་གི་མི་ལོ་60འི་རིང་ལ་ཡ་བཙན་བྱོལ་ནང་ལ་གནས་བྱས་བྱས་ང་ཚོའི་སྒྲུང་འདི་གཅིག་བཤད་བསྡད་ཀྱི་ཡོད་རེད། ད་ལྟའི་དུས་ཚོད་ལ་ཡ་ད་དྲ་རྒྱའི་དུས་ཚོད་རེད། དུས་ཚོད་མང་པོ་ཡོད་མ་རེད། དེ་ཡིན་དུས་གནས་ཚུལ་སྙིང་བསྡུས་ཀྱི་ཐོག་ནས་བོད་ཀྱི་སྒྲུང་འདི་ད་ང་ཚོའི་འབྲི་སྟངས་གསར་པ་ཅིག་ག་འདྲ་འབྲི་དགོས་ཀྱི་འདུག་པས། འདི་ང་ཚོ་གཅིག་ག་སོགས་རེད། ད་འབྲི་སྟངས་དེ་ལ་གཞིགས་པའི་གི་ཨ་ནི་ང་ཚོའི་གི་ཅིག་འབྲི་སྟངས་དེ་འདྲས་ཅིག་ཡོང་ཡས་ལ་ཡ་ཨ་ནི་བོད་ཀྱི་རྒྱལ་རབས་ཀྱི་ལོ་རྒྱུས་ཀྱི་ཐོག་ནས་གནད་འགག་ག་རེ་སྤྲོད་དགོས་ཀྱི་འདུག་དེ་གཉིས་པ་ཅིག་ཆགས་བསྡད་ཀྱི་རེད། དཔེར་ན་རི་ག་ལ་ད་ལྟ་འདི་ལ་ཏི་ཝི་ཡ་ལ་རི་ག་ལ་ཚོགས་ཡི་སྐབས་སུ་མཐའ་མའི་སྤྱི་བསྒྲགས་ཅིག་སྤེལ་གནང་འདུག་ཨ་ནི་སྤྱི་བསྒྲགས་འདི་ད་ལི་འདི་ལ་འཁེལ་ཡོང་ཅིག་མཇུག་སྐྱོང་གནང་ཡས་དེ་འདྲ་རེད་པས། ཡང་ཅིག་དཔེ་དེ་གསར་ཡོད་རེད། ཡོད་རེད། ཡོད་རེད། སྔོན་མ་ག་རེ་གནང་པ་དེ་གས་དེ་མཇུག་སྐྱོང་ག་རེ་གནང་འདུག་གནང་ཐུབ་པ་ག་རེ་བྱུང་འདུག་གནང་མ་ཐུབ་པ་ག་རེ་འདུག་པས། གནང་མ་ཐུབ་པ་དེ་གས་རྒྱུ་མཚན་ག་རེ་ལ་བརྟེན་གནང་མ་ཐུབ་པ་དེ་གས་ཐོག་ལ་ཡང་ང་ཚོས་རང་བཞིན་གྱིས་ག་སོགས་རེད། བསམ་ཚུལ་བརྗེ་ལེན་བྱེད་ཡོང་གི་རེད། ལགས་སོ། ལགས་སོ། ཨ་ནི་དེའི་རྗེས་ལ་ཡ་ད་གསུམ་པ་དེ་ལ་ཡ་ང་ཚོ་ནང་བཞིན་གྱི་འཐབ་རྩོད་བྱེད་བཞིན་པའི་གི་མི་རིགས་མང་པོ་ཅིག་ཡོད་རེད། མི་རིགས་མང་པོ་དེ་གས་དེ་ལ་ཡ་ཨ་ནི་ང་ཚོས་གདོང་ལེན་བྱེད་དགོས་ཡས་ཀྱི་གནས་ཚུལ་གཅིག་པ་ཡིན་པ་ཡིན་ན། དེའི་ནང་ནས་ཨ་ནི་ང་ཚོས་མཉམ་རུབ་ཀྱི་ཐོག་ནས་གདོང་ལེན་བྱེད་སྟངས་ལ་ཡ་ཨ་ནི་ག་སོ་རེད། ཉམས་མྱོང་བརྗེ་ལེན་གྱི་དེ་འདྲའི་རིམ་པ་ཅིག་ཡོད་རེད་ཞུ། ལགས་སོ། ཚོགས་གཙོ་ལགས། ད་ལྟ་འདི་ཅིག་དུས་ཚོད་ག་དུས་ལ་ཐེངས་མ་རེ་རེ་ཚོགས་གནང་གི་ཡོད་རེད། དཔེར་ན་ཅིག་1997 དང་སི་ཀོ་ཊི་ལེན་ལ་2005ལོ་ལ་ཅིག་ཚོགས་གནང་ཤག་དེ་གཉིས་བར་དུ་ལ་ལོ་8ཙམ་གྱི་རིང་ལ་ག་གེ་ཚོགས་ཐུབ་མི་འདུག་ཅིག་ལོ་རྟག་པར་ཚོགས་དགོས་རེད་པས། ལོ་གཉིས་རེའི་མཚམས་ལ་རེ་རེ་རེད། དེ་ག་འདྲ་རེད། ད་ལྟའི་ང་ཚོ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ཐོག་མར་ད་ཕྱི་ལོ་1994ལོ་ལ་རྒྱ་གར་རྒྱལ་ས་ལྡི་ལི་ཚོགས་གནང་འདུག་བ། ད་ཐེངས་འདི་སྐབས་དེ་དུས་ད་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཤྲི་མ་དུ་ལི་མ་ཁོ་རང་བཅས་ནི་ཇོརྗ་ཕེར་ནན་ཌེ་ནི་དེ་འདྲས་ཀྱི་ད་ང་ཚོ་ལ་ཅིག་བློ་ཉེ་པོ་གནང་མཁན་ཁོ་རང་ཚོ་གི་ད་རྣམ་དཔྱོད་འདྲ་བོ་ཅིག་ཤུགས་ཆེན་པོ་ཅིག་བཏོན་ནས་ད་ང་ཚོ་ལ་ཅིག་རྒྱབ་སྐྱོར་ཡོང་ཐབས་ཀྱི་ཐབས་ཤེས་གནང་ཡ་ཅིག་རེད་ཤག་ད་དེ་རིམ་པས་དེ་ནི་ཕ་གི་ནས་ད་ཁོ་ནུས་པ་འདྲ་བོ་མ་སོང་ན་ཁོ་ཤུགས་ཆེན་པོ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་དེ་དེ་ནི་ང་ཚོ་ 2005་ལ་95་ལོ་ལ་ང་ཚོ་ལ་ཐུ་ཝི་ཡ་ལ་ལི་ཐུ་ནི་ཡ་ལ་ཚོགས་རྒྱུ་དེ་རེད། ཨ་ནི་དེའི་རྗེས་ལ་ནི་ཁོ་རིམ་པས་ལོ་ག་རེ་རྗེས་དེ་འདྲའི་བར་བར་འགྱངས་བྱུང་འདུག་བ། ཚོགས་མ་ཐུབ་ཡིན་དུས་ཡང་ཅིག་འགྲོ་གྲོན་གཏོང་ཡས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་ན། ཅིག་ལུང་པ་ནང་གི་ཅིག་ཡང་དཀའ་ངལ་འཕྲད་ཀྱི་ཡོད་ན། ག་འདྲ་ཡིན་ན། སྐབས་སྐབས་ལ་ལོ་གཉིས་རེ་མཚམས་ལ་རེ་ཚོགས་ཤག་སྐབས་སྐབས་ལ་ལོ་རེ་རེ་རེད་ཤག་སྐབས་སྐབས་ལ་ལོ་བརྒྱད་འགོར་ཤག་ད་དེ་འགྲོ་སོང་གི་ཞེ་པོ་ཅིག་ཨ་ཡིན་ན་བསམ་གྱི་འདུག་ད་ཕ་གིར་ང་ཚོ་མཉམ་འབྲེལ་བྱེད་ཡ་དང་དེ་འདྲའི་གི་འོང་ག་རེ་ཟེར་གྱི་རེད། ཕ་གིར་མཉམ་རུབ་བྱེད་ཡ་གི་ད་ལུང་པ་དེ་དང་ང་ཚོ་གྲོས་ཚོགས་མཉམ་རུབ་བྱེད་ཡ་གི་མཐུན་རྐྱེན་འབྱོར་བ་ད་ཚོགས་ཐུབ་ཡ་གི་ཁོར་ཡུག་ཅིག་ཡོང་དགོས་རེད་བ། དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་མེད་ན་བསམ་གྱི་འདུག་ད་ཐོག་མར་ལོ་རེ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 ་འཆར་གཞི་འདྲ་བོ་ཅིག་ཡིན་པ་འདྲ། ད་དེའི་རྗེས་ལ་ང་ཚོ་2009་ལ་ད་ཨི་ཊ་ལི་རྒྱལ་ས་རོམ་ལ་ཚོགས་རེད་བ། དེའི་རྗེས་ནས་ད་ལོ་གསུམ་རེའི་ནང་ལོགས་ལ་རེ་ཚོགས་ཐུབ་ཡ་གི་དེ་འདྲའི་གི་གོ་བསྡུར་བྱུང་རེད། ལགས་སོ། སྐབས་སྐབས་ལ་ད་མི་མང་བའི་སྐབས་སུ་མི་100་རེ་བརྩིས་ཙང་འཛམ་བུ་གླིང་ག་ས་ག་ནས་ཕེབས་ཡོང་དུས་འགྲོ་གྲོན་དང་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད་བ། དེ་ཤེས་ཡོང་དུས་འགྲོ་གྲོན་ད་ནི་བོད་མི་མང་སྤྱི་འཐུས་ལྷན་ཁང་རང་རེད་པས། བོད་མིའི་སྒྲིག་འཛུགས་རེད་པས། ཡང་ཅིག་ཕྱི་རྒྱལ་གྱི་རོགས་ཚོགས་བརྒྱུད་ནས་འགྲོ་གྲོན་དེ་བཏང་གནང་གི་ཡོད་རེད། འགྲོ་སོང་དེའི་ཐོག་ལ་ད་ང་ཚོ་མང་བ་རོགས་ཚོགས་འཚོལ་ཐུབ་ཡ་ཐབས་ཤེས་གནང་དགོས་རེད། ད་ད་ལྟ་ང་ཚོ་གྲོས་ཚོགས་ད་ཚོགས་ཆེན་ཐེངས་བརྒྱད་པ་འདྲ་བ་ཡིན་ན་བརྒྱ་ཆ་ད་མང་བ་ཅིག་ད་རོགས་ཚོགས་རང་གིས་ང་ཚོ་མཐུན་འགྱུར་གནང་ཡ་རེད། ད་རོགས་ཚོགས་ཀྱི་མཐུན་འགྱུར་གྱི་མ་འདང་བ་བྱུང་སོང་བ་ཡིན་ན་ཨ་ནི་ང་ཚོ་བོད་གཞུང་གི་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་རང་ནས་གཏོང་ཡ་གི་ད་ང་ཚོ་བཀའ་འཁྲོལ་ཞུ་ཡ་རེད། ལགས་སོ་ལགས་སོ། ད་ད་ལྟ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་འདི་བོད་མི་མང་སྤྱི་འཐུས་ལྷན་ཁང་གི་ངོས་ནས་ཅིག་འགན་ཆེན་པོ་ཅིག་ཡིན་ས་རེད། གཙོ་བོ་གོ་སྒྲིག་བྱས་དེ་ནས་ད་འགན་གནང་དེ་ནས་ཅིག་རེད་འདུག་དེ་གིས་ད་ད་ལྟ་བར་དུ་ཚོགས་པ་དེ་ཚོ་ལ་ཡ་ཅིག་བལྟས་པ་ཡིན་ན་ཅིག་ནུས་པ་འདྲ་བོ་ཅིག་དང་ཕན་ཐོགས་ཆེ་ཤོས་འདྲ་བོ་ཅིག་ག་རེ་ཡོང་ཐུབ་ཀྱི་འདུག་ད་ཕན་ཐོགས་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ལབ་ཡིན་ན། ཅིག་བོད་ཀྱི་གནད་དོན་དེ་རྩ་བའི་ང་ཚོ་རྒྱུན་དུ་ནས་རང་བོད་ཀྱི་གནད་དོན་གསར་འགྱུར་ནང་ལ་ཐོན་པའི་སྐབས་དེ་ལ་ཡ་ཨ་ནི་སོ་སོ་སོའི་གི་ད་ལྟ་སྟངས་བྱེད་ད་སོ་སོའི་གོ་བ་ལེན་ཕྱོགས་ཀྱི་ཐོག་ནས་ཅིག་འགྲོ་གི་ཡོད་རེད། དེ་འདྲའི་གི་རྒྱལ་སྤྱིའི་ཚོགས་ཆེན་ཡོང་བྱས་བྱས་ནས་ཨ་ནི་དེའི་ནང་ལ་ཡ་ང་ཚོའི་མཁས་པའི་བགྲོ་གླེང་ཡོད་རེད། ལོ་རྒྱུས་ཀྱི་ཨ་ནི་གཏམ་བཤད་ཡོད་རེད། དེ་གས་དེ་མ་དཔང་རྟགས་དེ་བྱས་ནས་བཤད་ཡོང་དུས་ཚོད་ནས་ཨ་ནི་གོ་བ་དེ་གས་དེ་ལ་ཡ་སོ་སོའི་གོ་བ་ལེན་སྟངས་དང་དངོས་ཡོད་ཀྱི་ཨ་ནི་ཅིག་གོ་བ་དེ་གཉིས་བར་ལ་བར་ཁྱད་ག་རེ་ཡོད་མེད་ཀྱི་ཅིག་གདེང་རྙེད་པའི་གི་གནས་ཚུལ་ཞིག་ཏན་ཏན་ཆགས་ཀྱི་ཡོད་རེད། དེ་ལ་གཞིགས་པའི་གི་ཨ་ནི་བོད་ཀྱི་གནད་དོན་ག་འདྲ་བྱུང་བ་ཡིན་ནའི་གི་ཨ་ནི་དེའི་ཐོག་ལ་ཡ་རྒྱབ་སྐྱོར་མ་སོང་ནས་ཚད་མཐོ་བོ་བྱེད་ཐུབ་ཡས་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད་ཞུ། ལགས་སོ། ད་གོང་ལ་ཚོགས་གཙོ་གསུངས་པ་ནང་བཞིན་ཅིག་རེད། ད་ལན་སྐུ་མགྲོན་གཙོ་བོ་དེ་ཨ་མི་རི་ཀ་གི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་ཕེབས་ཀྱི་ཡོད་ས་རེད། ད་འདི་ཆེ་མཐོང་དཔེ་མི་སྲིད་ཅིག་ཡིན་གྱི་རེད། ཨ་ནི་ད་རིམ་པས་གནས་ཚུལ་ག་རེ་ཡོང་གི་མེད་ང་ཚོས་གཞུག་ལ་ཧ་གོ་ཡོད་རེད། མ་ཚོགས་ཀྱི་ནི་མ་འགའ་ཤས་ཅིག་ཡོད་རེད། ད་ད་ལྟ་ངས་དེ་རིང་དྲི་བ་འགའ་ཤས་ཅིག་ཡང་ཅིག་སྤྱི་འཐུས་ལྷན་ཁང་རང་དང་འབྲེལ་བ་ཡོད་པའི་གི་འགའ་ཤས་ཅིག་དྲི་འདོད་བྱུང་། ཁྱེད་རྣམ་པ་གཉིས་མཉམ་ཞུགས་ཀྱི་ཐོག་ལ་དེ་འདྲའི་གི་གོ་སྐབས་དེ་དཀོན་པོ་རེད། དང་པོ་དེ་ད་ཅིག་བཙན་བྱོལ་བོད་མི་གི་མང་གཙོ་ལམ་ལུགས་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་ཐོག་མར་དགོངས་གཞི་དང་ཨ་ནི་ཐུགས་རེ་གནང་བ་ལྟར་ལ་ཡོང་གི་ཡོད་ན་བསམ་ས་གི་དེ་འདྲའི་གི་ཡང་ཅིག་འགའ་ཤས་ཅིག་གི་དོགས་པ་ཡོང་ནི་ཡོང་གི་ཡོད་རེད། ད་གཙོ་བོ་ཅིག་སྔ་ལོ་གི་འོས་བསྡུ་གི་རྗེས་ཟང་ཟིང་གི་གནས་ཚུལ་དེ་འདྲའི་གི་ཐོག་ནས་མི་མང་པོ་ཞིག་ནང་ལ་མི་མང་པོ་ཞིག་ལ་སེམས་འཚབ་དེ་འདྲ་ཅིག་བྱས་འདུག་བ། ཁྱེད་རྣམ་པ་གཉིས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་གཞི་ཡོད་པ་ནང་བཞིན་ཅིག་བྱ་སྤྱོད་གནང་གི་ཡོད་རེད་པས། མང་གཙོའི་ལམ་ལུགས་དེ། མང་གཙོའི་ལམ་ལུགས་ནང་ལོགས་ལ་ཡ་བསམ་ཚུལ་མ་མཐུན་པ་ཡོང་ཆོག་གི་རེད། ཡོང་དགོས་ཀྱི་རེད། གང་ཡིན་ཟེར་ན་ང་ཚོའི་དེ་མང་གཙོ་རེད། གཅིག་སྡུད་དབང་འཛིན་མ་རེད། དེ་ཡིན་དུས་ཟེར་ནས་བསམ་ཚུལ་མ་མཐུན་པ་བྱུང་པའི་སྐབས་དེ་ལ་ཡ་ཨ་ནི་ང་ཚོའི་གོ་བ་ལེན་སྟངས་དེ་ཅིག་ཞེད་སྣང་ཅིག་གི་ཐོག་ནས་ཨ་ནི་ང་ཚོ་བསྡད་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད། བསམ་ཚུལ་མ་མཐུན་པ་བྱུང་པའི་སྐབས་ལ་བསམ་ཚུལ་གང་མ་མཐུན་པ་དེའི་སྒང་ལ་ཡ་ཨ་ནི་ང་ཚོས་ཅིག་ཡང་དག་པའི་མང་གཙོའི་ལམ་ལ་འགྲོ་ཡས་ཀྱི་ཐོག་ལ་ཡ། ཁྲིམས་ཀྱི་དབང་སྒྱུར་འགྲོ་དགོས་ཡས། ཁྲིམས་འདི་ཨ་ནི་ཅིག་ད་བཟོ་མཁན་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་ལྷན་ཁང་ཡིན་དུས་ཙ་ནས་ཨ་ནི་ཁྲིམས་བཟོ་ལྷན་ཁང་དེའི་གི་ཐོག་ནས་འགན་ལེན་བྱས་བྱས་ནས་ད་ལོ་30་རིང་སྒང་ལ་བཟོས་པའི་གི་ཁྲིམས་དེ་ཨ་ནི་ད་ལྟའི་ཆ་ལ་ཡ་དེའི་ནང་ལ་ཡ་ཨ་ནི་ག་སོགས་རེད་ད། མཐུན་པའི་ཆ་དང་ལེགས་པའི་ཆ་ག་རེ་འདུག་དེའི་ནང་ལོགས་ལ་ཡ་མ་མཐུན་པའི་ཆ་དང་འགལ་རྐྱེན་གྱི་ཆ་ག་རེ་འདུག་དེ་གས་ལ་གཟིགས་བྱས་བྱས་ཉམས་ཞིབ་གནང་ནས་དེ་གས་ལེགས་བཅོས་གནང་དགོས་ཡས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འགན་རེད་བསམ་གྱི་འདུག་དེའི་ཨ་ནི་ཅིག་གྲོས་ལ་དབང་བསྐུར་བའི་གི་གྲོས་ཚོགས་འཐུས་མི་ཚོས་ཀྱི་ཨ་ནི་ཅིག་ལེགས་སྤེལ་ཉེས་འགོག་གི་ཐོག་ནས་ད་ག་རེ་རྣམ་དཔྱོད་ག་རེ་ཡོད་མིན་ལ་མ་ལྟོས་པའི་གི་ག་རེ་ཐག་གཅོད་བྱས་པ་དེའི་ཐོག་ནས་ཁྲིམས་དེ་མར་ཅིག་བཅའ་ཡོང་དུས་ཙ་ནས་དེ་ལ་ཡ་ཤར་བསྐྱོད་བྱེད་དགོས་ཡ་དེ་རྒྱ་ཆེ་མང་ཚོགས་ཀྱི་ལས་འགན་རེད་བསམ་གྱི་འདུག་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཁྲིམས་སྒྲིག་གཞི་གི་ཐོག་ལ་ད་འགྱུར་བ་གཏོང་དགོས་ཡ་མང་པོ་ཞིག་ཡོད་རེད་དེ། ད་འགའ་ཤས་ཅིག་གིས་དགོངས་པ་ཡིན་ན་ཅིག་སྤྱི་འཐུས་རང་གི་ཨ་ནི་ཁྲིམས་དང་སྒྲིག་གཞི་བསྐྱར་བཅོས་གནང་རྒྱུ་ཧ་ཅང་དཔེ་ཁག་པོ་རེད་ཟེར་གི་དེ་འདྲའི་དགོངས་གཞི་གནང་ཡོང་གི་འདུག་དེ་བདེན་པ་འདྲ་བོ་ཆགས་ཡོད་རེད་པས། དེ་འདྲ་རེད་པས། ད་དེ་རྩ་བའི་ད་དེ་གོང་དུ་དྲི་བ་དེ་འཕྲོས་འདྲ་ཞུ་བ་ཡིན་ན། ད་ང་ཚོ་བཙན་བྱོལ་དམངས་གཙོ་དེ་ད་ལོ་50 60་ལྷག་ཙམ་ཅིག་འགྲོ་གི་ཡོད་རེད། དེ་འདི་གཙོ་བོ་ད་སྐྱབས་མགོན་རིན་པོ་ཆེ་དགོངས་ཡུལ་གཞིར་བཟུང་བྱས་མང་ཚོགས་ལ་དམངས་གཙོ་གསོལ་སྩལ་གནང་ནས་ང་རང་ཚོ་གི་ཐེག་པ་རིམ་འཛེགས་ཀྱི་ཐོག་ནས་ད་གང་ལ་གང་འཚམ་ནར་སོན་པ་འདྲ་བོ་ཞིག་གནས་སྟངས་ཆགས་བསྡད་རེད། དེ་འདི་དེ་ཚོ་གི་ད་ནང་ལོགས་ལ་ད་གི་གོང་དུ་གོང་ཚོགས་གཞོན་གྱིས་གསུངས་པ་ནང་བཞིན་དམངས་གཙོའི་ནང་ལོགས་ལ་ད་བསམ་ཚུལ་མ་མཐུན་པ་ལྟ་གྲུབ་མ་མཐུན་པ་འདི་འདྲ་ཡོང་གི་ཡོད་རེད། དེ་ནི་ད་ལྟ་དམངས་གཙོ་ལུང་པ་ད་སྙན་གྲགས་ཆེན་པོའི་དེ་ཚོ་གི་གྲོས་ཚོགས་ནང་ལོགས་རེད། དམངས་གཙོའི་གི་སྒྲོམ་གཞི་ནང་ལོགས་དེ་ཡོང་གི་ཡོད་རེད་བ། དེ་འདི་དེ་ཚོ་ཐོག་ལ་ང་ཚོ་རིམ་པས་ད་ཉམས་མྱོང་བསགས་ཤིག་བསགས་ཤིག་ནས་གདོང་ལེན་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་ཁྱོད་རང་དྲི་བ་གནས་སྟངས་ཞུ་ཡ་དེ་ད་གྲོས་ཚོགས་ནང་ལོགས་ལ་ད་གྲོས་ཚོགས་ཀྱི་ད་འགན་གཙོ་བོ་དེ་ཁྲིམས་བཟོ་ཡ་དེ་རེད། ཁྲིམས་དང་སྒྲིག་གཞི། ཁྲིམས་སྒྲིག་གཞི་བཟོ་ཡ་དེ་རེད། བསྐྱར་བཅོས་བྱེད་ཡ་དེ་རེད། དེ་ཁོ་རང་ད་བཅའ་ཁྲིམས་གཞིར་བཟུང་བྱས་ནས་དེ་ལ་ཆ་རྐྱེན་ཡོད་རེད། དེ་གཞིར་བཟུང་འགྲོ་དགོས་པ་ཡིན་ཏེ། དེ་ཚོ་ད་ལྟ་དངོས་ཡོད་གནས་ཚུལ་དང་ཅིག་ཁ་ཚ་དགོས་གཏུགས་དགོས་མཁོ་ཆགས་ཀྱི་ཡོད་པ་ཡིན་ན་ཁོ་གྲོས་ཚོགས་ཀྱི་ཐོག་ནས་འགན་བཞེས་ནས་དེ་གནང་དགོས་ཡ་ཅིག་རེད་མ་གཏོགས། ད་དེ་ལས་གཞན་པའི་གྲོས་ཚོགས་ཀྱིས་མ་གནང་ན་སུ་གཅིག་གིས་གནང་ཡ་གི་ཐབས་ལམ་ཡོད་མ་རེད་ད། ཁ་སྤྲད་ས་ཟེར་ཡོད་མ་རེད། དེ་འདི་དེ་ཁོ་ད་སྤྱི་ཚོགས་ནང་ལོགས་གླེང་སློང་ཡོང་དགོས་རེད། བགྲོ་གླེང་ཡོང་མི་སྲིད་པ་མ་རེད། ཡོང་མི་ཆོག་པ་མ་རེད་དེ། འོ་དེ་རང་ང་ཚོ་ཅིག་དེ་མ་གཏོགས་ཨ་ནི་ཐབས་ལམ་གཞན་མེད་པའི་གི་གོ་བ་འདྲ་ལེན་བསྡད་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་དེ་འདི་གྲོས་ཚོགས་ཀྱི་འགན་འདི་གྲོས་ཚོགས་ཀྱིས་བསྣམས་ནས་ཨ་ནི་གྲོས་ཚོགས་ཀྱི་ཐོག་ནས་ད་ལས་བྱོལ་འདྲ་བོ་ང་ཚོ་ག་རེ་གནང་དགོས་པ་ཡིན་ན་དེ་གནང་ཡ་གི་ད་གཙོ་བོ་ལས་རིམ་འདྲ་མ་སོང་ན་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་གོ་བསྡུར་བྱས་ནས་གནང་དགོས་རེད་དེ། ད་སྤྱི་འཐུས་ཚང་མ་གིས་དེ་ལ་ཕྱར་གྲུ་མཉམ་འདེགས་བྱས་ནས་མཉམ་རུབ་ཀྱི་ནུས་པ་སྤུངས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་དེ། དེ་ཚོ་དེ་ང་ཚོ་རིམ་པས་ཀྱི་ག་རེ་ཟེར་གི་རེད། བཟང་ཕྱོགས་ཀྱི་འགྱུར་བ་འདྲ་བོ་ཅིག་ཡར་ཡོང་ཡ་གི་རེ་བ་བྱེད་ཀྱི་ཡོད། དེ་ད་ལྟ་ཅིག་ཚང་མ་གི་ཕྱར་གྲུ་མཉམ་འདེགས་གནང་དགོས་རེད་གསུངས་ཡོད་དུས། ང་ཚོའི་གྲོས་ཚོགས་ཚོགས་འདུ་སྐབས་ཚོགས་དུས་སྐབས་སུ་ང་ཚོས་ཀྱིས་ལྟ་གི་ཡོད་རེད། ཚང་མ་གིས་མཐོང་གི་ཡོད་རེད། དེ་བྱས་ཡོང་དུས་ཨ་ནི་གྲོས་ཚོགས་ཀྱི་ནང་ལོགས་ལ་ཅིག་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ཨ་ནི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དེ་འདྲའི་ལས་རིམ་གནང་བྱ་བེད་སྤྱོད་ལོག་པ་བཏང་མཁན་མང་པོ་འདུག་ཟེར་ཡ་གི་དེ་འདྲའི་གི་དགོངས་ཚུལ་ཅིག་བྱུང་གི་འདུག་དེ་ཚོ་རིགས་མ་ཡོང་བའི་ཆེད་ལ་ཁྱེད་རྣམ་པ་ཚོ་གིས་ཡང་ཅིག་བཀག་ཡ་གི་ཐབས་ཤེས་དེ་འདྲ་གང་ཡང་ཡོད་མ་རེད་པས། ད་དེའི་ཐོག་ལ་ཡ་ག་སོ་རེད། ད་ལས་རིམ་རྣམ་གཞག་དེ་དངོས་གནས་ཐུགས་ཁག་མི་འདུག་རྒྱ་ཆེ་མང་ཚོགས། ལས་རིམ་རྣམ་གཞག་དེ་གྲོས་ཚོགས་འཐུས་མི་ཚོ་ལ་ཡ་ད་གྲོས་ཚོགས་འཐུས་མི་གསར་པ་ཕེབས་པའི་སྐབས་དེ་ལ་ཡ་ལས་དོན་བྱེད་ཕྱོགས་སྒྲིག་གཞི་ཡོངས་རྫོགས་མར་ཟབ་ཁྲིད་ཞིག་གནང་གི་ཡོད་རེད། ཁྲིམས་དང་སྒྲིག་གཞི་ཡོངས་རྫོགས་ཀྱི་ཐོག་ནས་ལས་རིམ་རྣམ་གཞག་དེ་གཙོ་བོ་བཟུང་པའི་ཐོག་ནས་ང་ཚོ་དེ་བྱེད་དུས། ད་ལས་རིམ་རྣམ་གཞག་དེ་དངོས་གནས་བྱས་པ་ཡིན་ན་ཚོགས་གཙོ་གཙོ་སྐྱོང་གནང་མཁན་གྱིས་ལས་རིམ་བྱེད་སྟངས་མ་འགྲིག་པ་ལ་བརྟེན་ནས་ཨ་ནི་དེ་ལ་ཡ་ད་ལེགས་སྤེལ་ཉེས་འགོག་གི་ཁྲིམས་དང་སྒྲིག་གཞི་ལམ་ལུགས་ག་འདྲ་ཡིན་པ་ཡིན་ནའི་དེ་འདྲ་ཞིག་ལ་འགྲོ་དགོས་ཀྱི་འདུག་ཨ་ནི་དེ་ཡིན་དུས་ཙ་ནས་ཨ་ནི་དེ་འདྲ་ཞིག་ཕེབས་དགོས་ཀྱི་འདུག་ཅེས་དགོངས་འཆར་གནང་ཆོག་གི་རེད་དེ། དགོངས་འཆར་གནང་པ་དེ་ལ་དགོངས་བཞེས་གནང་མ་གནང་དེ་ཚོགས་གཙོའི་གཙོ་སྐྱོང་གནང་མཁན་གྱི་སྐུ་དབང་རེད་བསྡད་ཡོད་རེད། དེ་ཡིན་དུས་ཙ་ནས་ད་དེའི་ཐོག་ལ་ཡ་སྐུ་ངོ་ཚོགས་གཙོ་ང་གཉིས་བཀའ་མོལ་བྱུང་། ད་དེའི་ཐོག་ལ་ཡང་མ་འོངས་པ་ང་ཚོའི་གི་ད་ལྟ་ཕྱི་རྒྱལ་གྱི་ནང་ལ་ཨིན་ཕོ་གྷ་ར་ཕིག་ཟེར་བ་ནང་བཞིན་ཅིག་དེ་དངོས་གནས་ཅིག་བཟོས་བྱས་བྱས་སྤྱི་འཐུས་རེ་རེ་གི་མདུན་ལ་ཡ་ད་མ་འོངས་པ་ལ་ཡ་ཨ་ནི་ག་སོ་རེད། ད་ལས་རིམ་རྣམ་གཞག་ཞིག་བཏང་གི་ཡོད་ན་ལས་རིམ་རྣམ་གཞག་དེ་ཚོགས་གཙོ་ལ་རེད་འདུག་པས། བཀུར་འོས་སྤྱི་འཐུས་ནང་ཁུལ་ལ་རེད་འདུག་པས། ཨ་ནི་ཅིག་ཚིག་ལ་ཚིག་རྒྱག་རེད་འདུག་པས། ག་རེ་རེད་འདུག་པས། དེ་ནང་མཐུན་གྱི་འདུག་དང་མི་འདུག་དེ་མིན་པ་ཡིན་ན་མིན་པ་ལ་དཔེ་བའི་གི་ང་ཚོས་ཅིག་གནང་སྟངས་ཀྱི་ཟབ་ཁྲིད་ཅིག་དགོས་ཀྱི་འདུག་ཟེར་བྱས་ང་ཚོ་གཉིས་བཀའ་མོལ་བྱུང་སོང་། ད་དེ་ཡིན་དུས་ཙ་ནས་ཅིག་རྒྱ་ཆེ་མང་ཚོགས་ཀྱི་ནང་ལ་དགོངས་ཕྱོགས་ཡོད་རེད། དགོངས་ཕྱོགས་ཡོད་ཆོག་གི་རེད། བཀུར་འོས་སྤྱི་འཐུས་རྣམ་པས་ཀྱི་ག་རེ་གནང་པ་དེ་གས་དེ་རྒྱ་ཆེ་མང་ཚོགས་ཀྱི་ཐད་ཀར་གསན་གཟིགས་གནང་གི་ཡོད་རེད་བ། ཡིན་ནའི་དེའི་ཐོག་ལ་ཡང་ང་ཚོས་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ལ་དེ་རིང་གི་དེ་ནས་བརྡ་ལན་བྱེད་འགྲོ་གི་རེད་ལ་ཡ། ཚོགས་གཙོ་རྣམ་པ་གཉིས་ཀྱི་ངོས་ནས་ཀྱི་ང་གཉིས་དེ་འདྲ་ཅིག་བང་ཞིག་བསྒྲིགས་ནས་མ་འོངས་པ་ལ་ཡ་སྤྱི་འཐུས་མི་རེ་ངོ་རེའི་མདུན་ལ་རྩ་བའི་ཁྲིམས་དང་སྒྲིག་གཞི་གི་དེབ་ཡོངས་རྫོགས་ཡོད་རེད་དེ། ཡིན་ནའི་ད་ག་རང་ལས་རིམ་རྣམ་གཞག་གཟིགས་མཁན་ད་ག་རང་ཤོག་གུ་གཅིག་གི་སྒང་ལ་ཡ་ཅིག་གཟིགས་ས་ཡོད་པ་ཅིག་དང་། སོ་སོའི་ག་རེ་ལས་རིམ་སྟོན་གྱི་ཡོད་པ་དེ་ལས་རིམ་རྣམ་གཞག་ཆགས་དང་མ་ཆགས་ཀྱི་ཨ་ནི་ཅིག་ཚིག་ཚད་ཟིན་ས་ཡོད་པ་ཅིག་བཟོ་ཐུབ་ན་བསམ་པའི་གི་བང་བསྒྲིགས་བསྡད་ཀྱི་ཡོད། ད་ལྟ་ཅིག་གཞན་གཅིག་འདི་ད་ལྟ་འདི་ད་ཅིག་བོད་མི་མང་སྤྱི་འཐུས་ལྷན་ཁང་ནང་ལ་དགེ་འདུན་པ་མང་པོ་ཡོད་རེད། ཨ་ནི་དགེ་འདུན་པ་འགའ་ཤས་ཅིག་གིས་ད་ཅིག་བཀའ་མོལ་གནང་ཕྱོགས་ཀྱི་དེ་འདྲའི་གི་ཐོག་ལ་བརྟེན་ནས་ཨ་ནི་སྤྱི་ཚོགས་ནང་ལོགས་དང་ལྷག་པར་དུ་གཞོན་སྐྱེས་དེ་ཚོ་ལ་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་གཞོན་སྐྱེས་དེ་ཚོ་གི་ཆེ་མཐོང་དང་གུས་བརྩི་དེ་འདྲའི་མ་ཅིག་ཉམས་ཆག་འགྲོ་སྲིད་ཡས་ཀྱི་དེ་འདྲའི་གི་ཡང་གླེང་སློང་དེ་འདྲ་ཡོང་གི་ཡོད་རེད། ད་ཅིག་བཀའ་མོལ་གནང་ཕྱོགས་དང་དེ་འདྲའི་གི་ཐོག་ལ་བརྟེན་པའི་ཐོག་ནས་ཨ་ནི་དེ་འདྲའི་མ་ཡོང་བ་གི་ཐོག་ལ་ཡང་ཅིག་ཁྱེད་རྣམ་པ་ཚོ་ལ་འགན་ཡོད་པ་འདྲ་བོ་གལ་སྲིད་ཀྱི་འདུག་གས། རེད། ད་རྩ་བའི་གྲོས་ཚོགས་ནང་ལོགས་ལ་ད་སྤྱི་འཐུས་རྣམ་པ་གཏམ་བཤད་གནང་ཡ་དེ་རང་དབང་ཆེན་པོ་ཞེ་པོ་ཅིག་རེད། དེ་འདི་ད་དེ་ལས་མཐའ་གཅིག་ཏུ་འདི་ཁོ་ག་རེ་ཟེར་གི་རེད། ཁོ་ལས་རིམ་གཞིར་བཟུང་འགྲོ་བ་ཡིན་ན་མཐའ་གཅིག་ཏུ་འདི་ཁོ་རང་ཚོ་བསམ་ཚུལ་དེ་འདི་ལེན་ཆོག་གི་རེད། འདི་ལེན་ཆོག་གི་མ་རེད་ཟེར་ང་ཚོ་ཞུ་ཚོད་ཐིག་གི་མ་རེད་བ། ད་སོ་སོ་ཕ་གི་མི་སོ་སོ་འོང་རྣམ་དཔྱོད་མ་འདྲ་བ་ཡིན་དུས་ཁོ་གསུང་གླེང་ཡོང་ཡ་དང་དེ་འདྲའི་ཏན་ཏན་ཡོང་གི་རེད། དེ་ཡིན་དུས་ད་དེ་ཚོ་འདྲ་ང་ཚོ་རྩ་བའི་སོ་སོ་བསམ་བློ་གཏོང་ཕྱོགས་ཀྱི་ཁྱད་པར་མེད་ན་བསམ་གྱི་འདུག་དེ་ཡིན་དུས་ཁོ་སོ་སོའི་བསམ་ཚུལ་དང་མཐུན་པ་ཡིན་ན་འོ་སོ་སོ་ཀྱི་ག་རེ་ཟེར་གི་རེད། ལེགས་ཆ་བརྩི་ཐུབ་ཡ་དང་། སོ་སོའི་བསམ་ཚུལ་དང་མ་མཐུན་ན་དེ་ཉེས་ཆ་འདྲ་བོ་ཅིག་ལམ་སང་བརྩིས་བྱས་ན་དེ་ཏག་ཏག་ཅིག་བསྡད་ཨ་ཡིན་ན་བསམ་གྱི་འདུག་གང་ལྟར་སྤྱི་ཡོངས་ཀྱི་ཁོ་ཚོགས་འདུའི་གི་ལས་རིམ་དེ་ལ་དགོངས་པ་བཞེས། ད་གང་ལྟར་ང་ཚོ་རིགས་གཅིག་བསྡད་ཡོང་གི་འདུག་ད་གྲོས་ཚོགས་འདྲ་ཡིན་ན་ཆ་ཚང་ཅིག་མ་གཟིགས་པ་ཡིན་ན་གནས་ཚུལ་དེ་ག་རེ་ཟེར་ན་ཐོག་མ་ག་འདྲ་འདྲ་བྱུང་ཤག་ཐག་གཅོད་ག་འདྲ་བྱས་ཤག་བགྲོ་གླེང་ག་འདྲ་བྱུང་སོང་ཟེར་ཡ་གི་དེ་གོ་བ་དེ་ཆ་ཚང་སླེབས་ཀྱི་རེད། དེ་མ་ཡིན་པ་བྱས་ནས་འོ་ང་ཚོ་རིགས་གཅིག་བཀའ་མོལ་གསུང་ཕྱོགས་ཀྱི་ཐོག་ནས་ཅིག་གཟུགས་པོའི་རྣམ་འགྱུར་དང་གསུང་སྐད་ཆེ་ཆུང་དང་དེ་འདྲ་གི་ཐོག་ནས་ཅིག་འོ་ཁ་ཐུག་དེ་ལ་ཅིག་གཏུབ་ནས་ཅིག་བཏང་བཞག་དེ་ཁོ་ལམ་སང་ད་ང་ཚོ་ནམ་རྒྱུན་དགེ་འདུན་པ་ཟེར་དུས་ཁོ་ཅིག་ཆོས་ཕྱོགས་ཀྱི་ཐོག་ནས་ ཁྱེད་ལ་མ་གུས་པ་དང་དེ་འདྲ་གི་ཡོང་གི་ཡོད་པའི་ཚོར་བ་ཡོང་གི་འདུག་དེ་འདྲ་གི་རྣམ་པ་ཅིག་ད་དེ་རེད་བ། དེ་ནི་ད་དེ་ཚོ་སོ་སོ་གོ་བ་ལེན་ཕྱོགས་ཀྱི་ཐོག་ནས་ག་རེ་ཟེར་གི་རེད། ག་རེ་ཟེར་འདི་སྤྱི་ཚོགས་ནང་ལོགས་ལ་ཅིག་ག་ལོར་གླེང་སློང་ཡོང་ཡ་འདྲ་བོ་དེ་འདྲས་ཏན་ཏན་ཡོང་གི་ཡོད་པའི་བཟོ་འདྲ་ཅིག་འདུག་བ། ཡིན་ན་ད་ང་ཚོ་འདི་གཞི་རིམ་གྱི་ཐོག་ནས་སོ་སོའི་ངོས་ནས་བསམ་བློ་གཏོང་ཕྱོགས་ཀྱི་གཙོ་བོ་ཁྱད་པར་མེད་ན་བསམ་གྱི་འདུག་ད་གྲོས་ཚོགས་ནང་ལོགས་ལ་ང་ཚོ་དགེ་འདུན་པ་ད་ང་ཚོ་ཆོལ་ཁ་ཆོས་བརྒྱུད་ནས་དེ་ཡོང་གི་ཡོད་རེད། རྩ་བའི་དབུ་འབྱེད་ཀྱི་གཏམ་བཤད་ནས་ཚོགས་གཙོས་ཞུ་གི་ཡོད་རེད། ད་ཅིག་བཀའ་མོལ་གནང་ཕྱོགས་རེད། ཨ་ནི་ད་ག་ནང་བཞིན་གྱི་གནད་དོན་གླེང་སློང་བྱེད་ཕྱོགས་རེད། ཁོ་རྒྱུ་མཚན་དང་སོ་སོའི་ངོས་ནས་ན་ག་རེ་ཚད་དང་ལྡན་པ་ཡོང་ཡ་ལ་འབད་བརྩོན་ཞུ་གི་རེད་ཟེར་ནས་ཞུ་གི་ཡོད་རེད། དེ་ཡིན་ན་ད་ཡི་གེ་ཡོང་མཁན་དེ་ཚོ་ད་གང་ལ་གང་འཚམ་སོ་སོ་མི་མང་གི་ཐད་ཀར་འོས་བླུགས་ནས་ཡར་སླེབས་ཕྱོགས་ཡིན་དུས་ཅིག་རང་དབང་འདྲ་མ་སོང་ན་ཆ་ཚང་ཅིག་ཡོད་རེད་བ། དེ་འདི་ཞེ་པོ་ང་ཚོ་འདི་ལ་འོང་ཁོ་སྟངས་འཛིན་བྱེད་ཡ་དང་དེ་འདྲའི་ཞེ་པོ་ཅིག་ད་ང་ཚོ་ཚོགས་འདུ་འགྲོ་ལས་དོན་བྱེད་ཕྱོགས་སྒྲིག་གཞི་ནང་ལ་ཡོད་མ་རེད། དེ་འདི་ད་སོ་སོའི་ངོས་ནས་ད་ང་ཚོ་ནམ་རྒྱུན་ང་ཚོ་དགོན་པ་གྲྭ་ཚང་ནང་ལ་དཔེ་ཅིག་ཡོད་རེད་བ། ད་དགེ་འདུན་རང་ཁྲིམས་བ་ལང་རང་ཆགས་ཟེར་བ་ནང་བཞིན་གྱི་ད་སོ་སོའི་ངོས་ནས་ཅིག་ཀུན་སློང་དེ་ཅིག་ག་རེ་ལབ་རེད། ཀུན་སློང་དེ་དང་མཐུན་པའི་ཐོག་ནས་གླེང་སློང་བྱེད་སྟངས་དེ་ཡང་ཁོ་དེ་ཅིག་གང་ལ་གང་འཚམ་ཅིག་ཚུལ་དང་ལྡན་པ་དེ་འདྲ་གནང་ཐུབ་པ་ཡིན་ན་འོ་དེ་གི་ཏན་ཏན་ཁྱད་པར་བཟོ་གི་རེད་བསམ་གི་འདུག་ལགས་སོ། ད་བར་སྐབས་ནས་བཙན་བྱོལ་བོད་མིའི་མང་ཚོགས་ཀྱི་གནས་བབ་ཐོག་ལ་དཀའ་ངལ་ཅིག་རབ་དང་རིམ་པ་དེ་འདྲ་ཅིག་འཕྲད་ཡོད་རེད། ལྷག་པར་དུ་གྲོས་ཚོགས་ཚོགས་དུས་ཐེངས་17པའི་གི་ཚོགས་དུས་ཀྱི་ཐོག་ལ་ད་ལྟ་འཛིན་སྐྱོང་བཀའ་ཤག་གི་བཀའ་བློན་འོས་འདེམས་དང་འབྲེལ་བའི་ཐོག་ལ། ཨ་ནི་གལ་ཏེ་ད་འབྱུང་འགྱུར་གྱི་ལོ་4ཡི་རིང་ལ་བཀའ་བློན་འོས་འདེམས་དེ་བྱུང་མ་ཐུབ་པ་ཡིན་ན། ཨ་ནི་ལས་དོན་འཐུས་ཤོར་འགྲོ་ཡག་གི་ཉེན་ཁ་ཡོད་མ་རེད་པས། ཨ་ནི་དེ་ཐོག་ལ་སྤྱི་འཐུས་གྲོས་ཚོགས་རེད། ཨ་ནི་འཛིན་སྐྱོང་གཉིས་ཀ་གི་ངོས་ནས་ཀྱི་ཅིག་དགོངས་པ་གསར་པ་བཞེས་ཡ་འདྲ་པོ་ཅིག་ག་རེ་ཡོད་ན། ད་བཀའ་བློན་ཆ་ཚང་གདམ་དགོས་ཡས་དེ་ཁྲིམས་སྒྲིག་ལ་གསལ་བའི་གི་གྲོས་ཚོགས་འཐུས་མི་ཚོ་ལ་བསྐུར་བའི་འགན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་གདམ་དགོས་ཡས་དེ་གནད་འགག་ཆེན་པོ་ཞེ་དྲག་རེད། ཡིན་པ་ཡིན་ནའི་གི་ད་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་བར་གང་དེ་ལས་ཀྱི་ཆབ་སྲིད་ཀྱི་རྦ་རླབས་དེ་ཅིག་ཚད་མཐོ་ལོས་ཀྱི་གཡོ་ཡས་དེ་ཨོ་མ་འདྲ་མ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་ཁ་སང་ང་ཚོ་ད་སྔོན་རྩིས་ཀྱི་གྲོས་ཚོགས་ཚུགས་པའི་སྐབས་དེ་ལ་ཡ་ཚོགས་གཙོ་སྦྲེལ་པོ་གི་གཙོ་བོ་དེ་རྩ་བའི་གི་བཀའ་བློན་དང་དེ་གའི་གདམ་ཡས་དེ་གནད་འགག་ཆེན་པོ་རེད་དེ། བོད་མི་མང་ད་ང་རང་ཚོའི་གི་ཅིག་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་དེ་བྱེད་ཐུབ་པ་ལ་ཡ་ཨ་ནི་སྔོན་རྩིས་དེ་གཏན་འབེབས་བྱེད་དགོས་ཡས་དེ་གལ་འགངས་ཆེ་ཤོས་ཅིག་བརྩིས་བྱས་ནས། ཨ་ནི་ཐོག་མར་དེ་ང་ཚོའི་དངུལ་རྩིས་དེ་ཨ་ནི་གཏན་འབེབས་བྱུང་མ་བྱུང་ཐོག་ལ་གའི་ང་ཚོ་ལ་ཡ་སེམས་འཚབ་རེད། ཐེ་ཚོམ་རེད། ཅིག་དེ་འདྲའི་གི་དེ་བྱུང་དུས་ཙ་ནས་གཙོ་བོ་དེ་ང་ངེད་གཉིས་ཀྱི་དེ་ལ་ཡ་གཞི་བཞག་བྱས། ད་བོད་མིའི་སྒྲིག་འཛུགས་དེ་ཨ་ནི་དངུལ་རྩིས་གཏན་འབེབས་མ་བྱུང་བ་ལ་བརྟེན་ནས་སྒོ་བརྒྱབ་པ་རེད་ཟེར་བྱུང་བ་ཡིན་ན། ད་དེ་ཕར་ཕྱོགས་ལ་དགོས་ཡས་ཅིག་མེད་ཤེས། ང་ཚོ་ལ་དགོས་ཡས་ཅིག་མེད་དུས་ཙ་ནས་དེ་གཙོ་བོ་ང་གཉིས་འགན་འཁྱེར་བ་རེད། ད་ཨ་ནི་དེའི་གི་རྐྱེན་པས་ཀྱི་ད་གནས་ཚུལ་ཅིག་སྔོན་ལ་ཡ་ཁྲིམས་སྒྲིག་འཁྱེར་བ་ཡིན་ནའི་ཁྲིམས་སྒྲིག་གི་གནད་དོན་དེའི་རྐྱེན་པས་ཀྱི་ཡང་ཅིག་ག་སོ་རེ་དངུལ་རྩིས་ལ་བར་ཆད་བྱུང་བ་ཡིན་ནའི་འགྲིག་གི་མ་རེད་ཅེས་བྱས། དེ་འདྲའི་ཐོག་ལ་ང་ཚོ་གོ་བསྡུར་མ་བྱས་པ་ཁྱོན་ནས་མེད། ང་ཚོའི་ཐོག་ནས་ཅིག་དེའི་ཐོག་ལ་ཡ་ཚོགས་གཙོ་སྦྲེལ་པོའི་ངོས་ནས། དེ་ཡིན་དུས་ཙ་ནས་ད་ད་ལྟའི་ཆ་ལ་ཡ་ཅིག་འཛིན་སྐྱོང་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཕྱག་སྦྲེལ་མི་སྤྱི་འཐུས་བདུན་དགོས་ཀྱི་ཡོད་རེད། དེ་ངེས་པར་དུ་ང་ཚོའི་གྲོས་ཚོགས་ཐོག་ནས་ཏན་ཏན་དེ་བཀའ་བློན་བདུན་དགོས་ཀྱི་ཡོད་རེད། དེ་བཀའ་བློན་དགོས་ཀྱི་ཡོད་པ་དེ་གྲོས་ཚོགས་འཐུས་མི་ཚོས་མཁྱེན་གྱི་ཡོད་རེད། ཨ་ནི་དེ་ཡིན་དུས་ཙ་ནས་ཏན་ཏན་རང་དེ་ཚོའི་ཐོག་ལ་ཡ་ང་ཚོས་མ་འོངས་པ་ལ་བཟང་ཕྱོགས་ཀྱི་འགྱུར་བ་ཅིག་ཏན་ཏན་འགྲོ་གི་རེད་བསམ་པའི་རེ་བ་ཅིག་ཡོད། མཐའ་མའི་ད་ལྟ་ཚོགས་གཙོ་མཆོག་བོད་མི་མང་སྤྱི་འཐུས་ང་ཚོའི་བོད་མི་ས་ཡ་དྲུག་གི་སྐུ་ཚབ་རེད་དེ་ཞུ་ཡོད་རེད། ཨ་ནི་སྲིད་དོན་དང་གང་ཅིའི་ཐོག་ནས་ཅིག་འགོ་བཙུགས་ས་འདྲ་པོ་ཅིག་བོད་མི་མང་སྤྱི་འཐུས་ལྷན་ཁང་ནས་ད་ག་རེ་ཡིན་ནའི་ཁྱོན་ལ་འགོ་བཙུགས་གནང་གི་ཡོད་རེད། ཅིག་བོད་མི་མང་སྤྱི་འཐུས་ལྷན་ཁང་གི་ད་ལྟ་ཅིག་རྩ་དོན་གྱི་ཐོག་ལ་ཚང་མ་གི་གཅིག་སྒྲིལ་འདྲ་པོ་ཅིག་ཡོད་པ་ཅིག་ངོས་འཛིན་ཞུ་གི་ཡོད་ན། ཨ་ནི་ཅིག་རྒྱ་ཆེའི་བོད་ནང་ལ་རེད། ཨ་ནི་བཙན་བྱོལ་ནང་ནས་རེད། དེ་ཚོ་ཚང་མ་ལ་ཅིག་མིག་དཔེ་ཡག་པོ་ཅིག་སྟོན་ཐུབ་དགོས་ཀྱི་ཡོད་རེད། དེ་ཤེས་ཡོང་དུས་དེའི་ཐོག་ལ་ད་དུང་དགོངས་གཞི་ག་འདྲ་འདུག་ ལགས་རེད། ད་རྩ་བའི་ད་དམངས་གཙོ་ཟེར་དུས་དམངས་གཙོའི་གི་ལྟ་གྲུབ་དེ་ངས་གོ་བ་ལེན་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དམངས་གཙོའི་ལྟ་གྲུབ་ནང་ལོགས་ལ་བསམ་ཚུལ་མ་མཐུན་པ་ཡོང་གི་རེད། ནི་དེ་ག་ནང་བཞིན་བགྲོ་གླེང་མ་འདྲ་བ་དེ་འདྲ་ཡོང་གི་རེད་བ། ཡིན་ན་ཡང་ད་སྤྱི་ཡོངས་ཀྱི་ད་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ད་ག་འདྲ་ཡ་གྲོས་ཚོགས་ནང་སླེབས་པ་ནས་བཟུང་སྟེ་བོད་སྤྱི་པའི་གི་མི་ཞིག་ངོས་འཛིན་བྱེད་དགོས་པ་རེད། དེ་ཡིན་དུས་གཙོ་བོ་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་གཞི་ལ་བཞག་ནི་དེ་ག་ནང་བཞིན་བཙན་བྱོལ་སྒྲིག་འཛུགས་ཀྱི་སྲིད་བྱུས་རེད། ནི་བཙན་བྱོལ་སྒྲིག་འཛུགས་ཀྱི་ད་ཅིག་སྤྱི་ཚོགས་བདེ་དོན་རེད། དེ་ཚོ་ཐོག་ལ་ད་ང་ཚོ་ཕྱར་གྲུ་མཉམ་འདེགས་དང་མཐུན་འགྱུར་ཞུ་ཐུབ་དགོས་ཡ། དེ་ཡང་ད་ཅིག་འཛིན་སྐྱོང་གི་ལས་དོན་ལྟ་བུ་ཡིན་ན་རིགས་གཅིག་རྒྱབ་སྐྱོར་དང་མཐུན་འགྱུར་བྱ་དགོས་ཡ། རིགས་གཅིག་འོང་ང་ཚོ་བགྲོ་གླེང་དང་དེ་འདྲའི་ཞུ་དག་བཏང་ནས་གསལ་པོ་བཟོ་དགོས་ཡ། དེ་ཚོ་དེ་གནད་དོན་དེ་ང་ཚོ་མུ་མཐུད་ནས་རྒྱུན་སྐྱོང་བྱེད་དགོས་ཡ་དེ་ཁོ་ལས་འགན་གལ་ཆེན་པོ་ཞིག་ཆགས་བསྡད་རེད་བསམ་གྱི་འདུག་དེ་འདི་སྤྱི་ཡོངས་ཀྱི་རྒྱ་ཆེ་ས་ནས་ད་ང་ཚོ་བོད་ཕྱི་ནང་གཉིས་ཀྱི་ངོ་ཚབ་མཚོན་ཐུབ་མཁན་གྱི་གྲོས་ཚོགས་འདི་ད་ཧ་ཅང་གི་གལ་ཆེན་པོ་རེད། ད་སྐྱབས་མགོན་རིན་པོ་ཆེ་གིས་ཡིན་ན་ཞེ་པོ་ཅིག་རྩ་ཆེན་པོ་བརྩིས་ནས་གལ་ཆེན་པོ་གནང་དགོས་རེད། དེ་འདི་དེ་ཚོ་དེ་ང་ཚོ་འགན་འཁུར་མཁན་ཚང་མ་གི་སེམས་པ་ལ་བཞག་དགོས་རེད། དེ་ནང་བཞིན་མ་འོངས་པ་ཡིན་ན་ད་ང་ཚོ་ཅིག་བོད་དོན་བདེན་མཐའ་མ་གསལ་བར་དུ་ད་ང་ཚོ་དེ་ནང་བཞིན་གྱི་ཅིག་འགན་འཁུར་ནས་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་སྐབས་དང་དུས་ལ་ཁོ་འགན་འཁུར་མཁན་སུ་ཕེབས་པ་ཡིན་ན་ཁོ་དེ་ཁོ་ཏོག་ཙམ་ཅིག་ག་འདྲ་ཅིག་ནོར་འཁྲུལ་ཡོང་སྲིད་པ་རེད། དེ་ག་འདྲ་རྒྱ་ཆེ་ས་ནས་ང་ཚོ་འཐུས་ཤོར་མ་འགྲོ་བ་ཏན་ཏན་ཡོང་དགོས་ཡ་ཅིག་དང་ཡོང་ཐུབ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། དེ་རིང་ང་ཚོ་དུས་ཚོད་ཤིན་ས་འདི་ན་བཞག་དགོས་དེ། ཨ་ནི་བོད་མི་མང་སྤྱི་འཐུས་ཚོགས་གཙོ་དང་ཨ་ནི་ཚོགས་གཞོན་རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།